འདང་ཟིག་རྒྱབ་ཡ། ད་ཁྱོད་རྒྱལ་རབས་ཟིག་གི་བློན་ཆེན་རེད། ད་ཁྱོའི་ཁ་མི་ཉན་ན་སུའི་ཁ་ཉན་གྱི། ཁྱོད་ད་འགྲིག་ག་ར་འགྲིག་གི། དེ་ཟེར་ནས་ད་ད་ཞིག་གི་བདུད་བློན་འཇམ་པོ་དེར་གི་ཁ་མ་ཉན་ཟིག་ཡ། ད་ད་གི་ད་བློན་པོ་བསྟན་པ་རིང་བསྲེལ་གི་ཁ་ཉན་ནས་དེ་ལས་བཞག་གི། ད་ཁིར་ག་ཡ་ར། ད་ད་གི་འདི། ཡང་མྱི་གསོད་གི་གཤེད་མ། ད་དེ་མོ་ཟིག་ཡང་ཁིར་ག་དེ་གོ་སྒྲིག་ཅིག་ཡོད་གོ་གི། མྱི་གསོད་གི་གཤེད་མ་གཉིས་གི་ལག་བཞག་གི། ད་འདི་ཞི་ལི་ཆུང་ཆུང་། བདུད་ཕམ་ལྷ་རྒྱལ་འདི། ཡ་ར་ཨ་ཟུ། རྒྱལ་པོ་གི་ཡིག་ན་རྒྱབ་རི་གི་ཧུ་ན། ད་འགག་འཕྲང་དོག་མོ་ཟིག་དེ་སོང་བ་ཡིག་ན་བྲག་ཁུང་གི་ནང་ཧེ་ལ་ཐོང་། ཧ་ར་འཇུ་དུས་ད་དོ། ཁ་ངོ་ཐམས་ཅད་སྐྱིད་ལ། ས་གང་ཟིག་གི་ཡ་ར་འོང་ནས་མི་ཤེས་ནི། ས་གང་ཟིག་གི་མ་ར་འབབ་དགོ་མི་ཤེས་ནི་དེ་མོ་ཟིག་བྱས་སོང་། དེ་ཟེར་ནས་བཀའ་བཙན་པོ་གནམ་ལྕགས་ཀྱི་ཐོག་ནས་འགྲོ་བ་བས། ད་གི་ད་ཡིན་གྱི་ན་ད་གཤེད་མ་གཉིས་ཀྱིས། ད་ཞི་ལི་དེ། ཐོག་པ་གི་གཅིག་གིས་རྒྱབ་ལག་ལངས་ནས་བཏལ་ལི། དེ་ལས་ཡིན་གྱི་ན་ད་ཁ་ངོ་ར་ད་སྐྱིད་ལི། བཙན་པོ་ལི་བཏལ་ལི་ད་སོང་ཟིག་ད་ཞི་ལི་གི་ལམ་མི་རིག་ནོ་རྐྱེན་གི་ད་ལང་ཞོར་དྲ་ལོག་ཞོར་ལོག་ཞོར་དྲ་ལང་ཞོར་ལི་སོང་ཟིག་ར། ད་ག་གཉིས་གི་བཙན་པོ་ལི་བཏལ་ལི་ད་སོང་ཟིག་ཡ། ད་ཡ་ར་འགག་འཕྲང་དུ་བརྒྱུད་ལི་ཡིན་ན་བྲག་ཁུང་ཟིག་ནོ་དེའི་ནང་ང་བཏང་ནས་ད་ཡིན་གི་སྙིག་གི་ཁ་གི་སྙིག་སིར་གྱི་པོ་ཏོ་ཟོག་བླངས་བཏང་ནས། ད་རང་ག་ད་གི་ལི་ས་འདི་གི་འདི་དགོ་ནི་རེད་ཟེར། ད་ཁྱོད་བྲག་ཁུང་འདི་ནང་དུ་ལ་ཞོག་ཁོང་གཉིས་ཀ་གང་ས་འགྱོ་གི་ཉིན་ན། དེ་རྩ་བ་ཉིད་ནས་བལྟས་ན་མི་ཆོག་ཟེར། གཅིག་བལྟས་ར་ཁྱོད་སྲོག་གི་ཆད་པ་ཡོད། ད་ཟེར་བཏང་ནས་ད་བློན་པོ་གཉིས་ཀ་བུ་ལི་འོ་སོང་ཟིག་ད་ལྟར་ད། རྒྱུད་དུ་ཡ་ར་བྲག་ཁུང་གི་ནང་གི་ཡར་ལྟ་མར་ལྟ་ཟིག་བཟོ་ལི། ཨ་ཤ་དུ། ད་ང་འདི་ཟིག་གི་འོག་གི། གཅིག་ན་རི་དྭགས་གཅན་གཟན་ཟིག་གི་ཟ་རྒྱུ་རེད་རེད་ཅེར། གཉིས་ན། ད་ལྟོགས་སྐོམ་འདྲ་བཀྲེས་སྐོམ་མྱོང་ངེ་འདི་ལས་བཞག་ཡིན། ད་ང་ལྟོགས་ཡི་ཤི་དགོས་རྒྱུ་རེད་ད། ད་གྱང་ལྟོགས་གི་སྡུག་བསྔལ་འདི་བཟོད་སྲན་ད་དཀའ་རྒྱུ་རེད་དྲ་ར། ད་ཆི་ཟིག་གི་ང་ཕྱིར་ར་འགྱོ་དགོས་ན་ཕྱིར་ར་འགྱོ་སོ་ར་ཤེས་ནི་མ་རེད་དྲ་འགྱོ་ར་ཉན་ནི་མ་རེད། ཕྱིར་ར་གཅིག་སོང་དུས་ང་གང་ལྟར་ཀྱང་ཡང་སྲོག་ཤོར་རྒྱུ་རྒྱུ་མང་གི་ཅང་མེད་གི། དེ་བསམ་མི་ད་ཁིར་གི་ཙི་གེ་ཟིག་ཅིག་སྡུག་མེད་འགྲོ་འགྲོ་ཐོན་ནི་བསྡད་ཟིག་ཡ། དེ་ལས་བསྡད་དུས་ཐ་ཐོ་ད་ལྟར་ད་དང་མ་གི། ད་ཁིར་ག་ཨ་རྒྱ་ཡོད་ཀ་ཁིར་ག་ཨ་རྒྱ་དེ་ད་མཚམས་ཟིག་གི་ཁིར་ག་ཅིག་སྐོར་ར་རེ་ད་རྒྱག་གི་ཡོང་ནི་སོ་ཁིར་ར་ད་དེ་ཐོག་ད་ད་ཤེས་བ་ར་ཅིག་བཤད་རྒྱུ་བརྗེད་སོང་ཟིག་ག་ར་ཆོག་ཁིར་ག་ཨ་རྒྱ་དེ་ཡིན་རྒྱུ། ད་དེ་ཀླུ་གི་རིགས་ཟིག་ཡིན་གོ་གི་ཡ། ད་ཁིར་ག་ཨ་རྒྱ་དེ་ཐོན་དང་ཟིག་གར་ཡོང་འདིར་ཡོང་མ་ཤེས་ད་གང་ཟིག་གི་ཐོན་དང་ཟིག་ཐོན་དུས་ད་ཐོ་ད་ཨ་རྒྱ་དེ་ད་ཅིག་ད་ཟས་ཞིམ་པོ་ར་གོས་དྲོན་པོ་ཆེ་རེད། ད་ཁིར་གི་ཞི་ལི་ལོ་ཐོན་དང་ཟིག་ཞི་ལི་ཡང་ཁིར་གི་ཧར་གིན་དུ་རིག་ནས་ར་དགའ་ཡི། ད་ཟ་མ་ཁྱེར་ཡོང་ནི་རེད། གོན་རྒྱུ་དྲོན་པོ་ཁྱེར་ཡོང་ནི་རེད། དེ་ཡིན་ན་ད་ཁོ། ད་གོན་རྒྱུ་དྲོན་པོ་ཟིག་ཡོད་ལི། ཁོ་ཧོ་མ་གཏོགས་ན་ད་ལྟར་ད་ང་འདི་གི་བསྡད་ན་བ་ཇིར་སི། དེ་ཟིན་ནི་ད། ཧ་བོ་གཉིས་ཀ་ཡིན་གྱི་ན་ཉི་མ་དེ། ཧ་བོ་གཉིས་ཀ་ད་གི་བྲག་ཁུང་ནང་གི་ཉལ་བཏང་ཟིག་ཉལ་བཏང་ནི་ཕྱི་ཉིན་ཁིར་ཡིན་གྱི་ན་ད་ལྟར་ཧར་གིན་གི། ད་ཁྱོད་འདི་གི་ཕྱི་གི་ཡོག་པ་བྱེད་རྩལ་སྦྱང་བྱེད། ད་འདིར་འདི་ན་ཅིག་ཆ་མ་ནི་འདྲ། འོ་ཆོ་ནི་འདྲ་དུ་མོ་ཅིག་ད་ཨ་ཟོ་ཅིག་མདུང་གི་ཚིག་ག་དུ་མོ་ར་ཡོད་ནི་རེད། ཁྱོད་རྩལ་སྦྱོང་ཨ་ཟོ་བྱེད། རྩལ་སྦྱོང་ཨ་ཟོ་བྱེད་ར་ཁྱོད་རྒྱང་ཕུད་ཡང་བཏང་ངས། མི་མེད་ལུང་སྟོང་། འདི་ཡོང་གི་ནོ་འདི་སྐྱེ་བ་སྔོན་གི་ལས་ཟིག་ནི་རེད། ཁྱོད་འདི་ཡོང་ན་ཁྱེད་རྩལ་སྦྱང་ཡེད་རྒྱུ་གི་ཁྱོད་གོ་སྐབས་ཟིག་ཡོད་ནི་རེད། ཁྱེད་རྩལ་སྦྱང་ཨ་ཙ་ཟིག་བྱེད་ར་ཉིན་ཚིག་ཉི་མ་ཟིག་ག་དེར་ད་ཁྱེད། ཨོ་ཡ། ད་བདུད་རྒྱལ་ཐོག་ཁྲི་བཙན་པོ་དེ་ཁྱོད་གསོད་དགོས་ནི་རེད། ཁྱེད་འདུལ་དགོས་ནི་རེད། དེ་ན་ད་ལྟར། ད་ཁྱོད་ཟ་རྒྱུ་ཟིག་ར་གོན་རྒྱུ་ཟིག་གི་ལས་སྡུག་མི་དགོ། ད་དེ་རིང་ཁོ་ཡིན་གྱི་ན་འགྱོ་རྒྱུ་ནངས་ཀ་ཡང་དེར་ད། ད་ཁོས་ཁྱོད་གྲོ་ཁ་རེ་ར་ད་ཁྱེར་ཡོང་། ད་ད་ཟིག་བཏང་ནས་ད་ནང་འདི་ཡིན་གྱི་ན་ད། ད་འོ་སོང་ཟིག་ད་ང་འགྱོ་ནས། ཁྱོད་ཨ་མ། གསེར་བཟང་མ་དེ་ར་ཁོ་འགྱོ་བཤད་ལ་འཇོག་ཁྱོད་སྐྱིད་གི་ཡོད་གི་བདེ་གི་ཡོད་གི། ཁྱོད་སེམས་ཁུར་ཡེད་མི་དགོས་ཟེར་བཤད་ལ་འཇོག་ད་ཟིག་དེ་ད་ཁིར་གི་ར་སེམས་ཙིག་ཨེ་བདེ་སོང་ཟིག་དེ་དང་ན་ད་ཁིར་གི་ཧ་ད་སོང་ནུ་གཞིག་ད་གི་ད་ཁིར་གི་ད་ད་གི་ཨ་ཟུ་ཅིག་ཆ་མ་ནི་འདྲ་འོ་ཆོ་ནི་འདྲ་དུ་མོ་ཟིག་ད་ཡ་ར་རང་མཐོང་བཟོ་འདོན་པ་གང་འདྲ་འདྲ་དུ་མོ་ཡོད་ནི་ཟིག་ད་བཟུང་བཏང་ནི་ད་ཁིར་གི་རང་ཅིག་རྩལ་སྦྱང་ཟིག་འདི་ཟིག་ཡེད་ཁ་ཡི་ལི། ད་ཅིག་ཧ་ཟིག་ཧུ་ཟིག་རང་དར་ད་གི་ད་དེ་ལས་ད་དེ་ཟིག་ཡ། དེ་ལས་དེ་དེ་ཐ་ཏོ། ཁིར་གི་ཡར་ནང་གི་བྲག་ཁུང་དེའི་ཡར་ནང་ན་འོར་གི་བྲག་ཁུང་ཟིག་ནོ་དེའི་ནང་གི་རྒད་པོ་ཟིག་སྨ་ར་ཟིག་རིང་ང་རིང་ང་ཅན་ཟིག་ད། སི་ར་དེའི་བྲག་གི་ཁ་དེ་བསྡད་ཡོང་ངི། ངས་ཆི་མོ་ཅིག་འདི་ཟིག་བྲག་རྩོད་པ་ཟིག་ཐོན་འདུག་གི་བསམ་ནས་ར་མ་བསམ་ས་ནས་ཞ་ཡི་ཟིག་རེད་ལ། ཨོ། ཅང་གི་ཤ་ལས་ནི། དེ་ད་ཟིག་ཡ། དེའི་སྐབས་དེ་ད་ཡིན་གྱི་ན་ད་སྨ་ར་ཅན་གི་རྒད་པོ་ལོ་ལོན་ནོ་དེ་ད་རང་ང་རྫུ་འཕྲུལ་གི་ཕ་རི་ཡིན་གྱི་ན་ད་ཧར་ཀ་ན་འོར་གི་ཐེམ་ཐོག་ཟིག་ག་ཐེམ་ཟིག་ག་བསྡད་ས་བསྡད་ས་ཟིག་ནོ་དེ་ཚོ་ཧ་ར་གཅིག་འཕུར། ད་གི་ཡང་ཕྱིར་ར་དེ་ཁིར་ག་འདུག་ས་བོ་བྲག་ཁུང་གི་ཀླད་ན་བྲག་ཁུང་ཟིག་ནོ་རེད་ཟིག་ན་དེ་ཚོ་གཅིག་འཕུར། དེ་དུས་ད། ད་བདུད་ཕམ་ལྷ་རྒྱལ་དེ་གོ་ད་ཧ་ལས་སོང་ཟིག་ད་བྱུང་། ཧ་ལས་སོང་ཟིག་ཨ་ཙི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 ། ཆི་འདྲི་འདྲི་ཡི་རྒད་པོ་རྩལ་ཆེན་ཟིག་རེད། འདི་གང་ང་འཕུར་དགོ་ན་འདི་ཐོགས་པ་ཟིག་ད་མེད་གི། ཨ་ཤི་རི་ཀོ་ང་འདི་མོ་རྩལ་ཟིག་ཡོད་ན་ཆི་འདྲི་ཟིག་བཟང་། དེ་བསམ་མི་ད་ཁིར་ག་ཧ་འདྲི་ཟིག་ད་ལས་སོང་ཟིག་ཡ། ཧ་ལས་སོང་དུས་ད་ལྟོ་ད། ཕྱི་རོ་ད་ཁིར་གི་ཧར་གིན་ཡང་ད་ཞིག་གི་ཀླུ་དེ་ཐོན་ནང་ཟིག་ད་ཐོན་ནས་ཡང་ཁིར་ག་ཅིག་ཟ་རྒྱུ་ཞིམ་པོ་རེ་ར་གོན་རྒྱུ་དྲོན་པོ་རེ་ཁྱེར་རེ། ཡོང་དུས་ད་ལྟོ་ད། ཁྱེད་ཀྱི་ད་ཆུ་རྩ་ཁྲ་ད་སྦྱང་ཨེ་ཉན་གི་སྦྱང་ཨེ་ཤེས་གི་ཆི་མོ་རེད། ད་ཟེར་དུས་ད་ལྟོ། ད་ངི་རྩལ་དེ་ད་རང་རང་རྩལ་ཟིག་རེད། ཅང་རྩལ་ཅང་སྦྱང་ཡེ་ཅང་མི་ཤེས་གི་ར། ཁོའི་ཡར་ནང་གི་འདི་ན་བྲག་ཁུང་ཟིག་གོ་ཁ། གན་གི་ནང་ན་རྒད་པོ་ཟིག་སྨ་ར་ཅན་ཟིག་གོ་ཁི་ར་ད། ལ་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 ལ། ད་གང་ང་འཕུར་དགོ་ན་ཐོགས་པ་ཟིག་ད་མེད་གི། ཨ་ཕ། ཁྱེད་ང་ཡར་བྲག་ཁུང་ག་གི་ནང་ང་ཅིག་སྐྱེལ་མི་ཐུབ་པ། ང་གན་གི་ནང་ང་སྐྱེལ་ཐུབ་སོང་ན་ང་སོང་བའི་ཁིར་ག་རྒད་པོ་དེ་སོང་སློབ་དཔོན་ན་བསྟེན་གྱི། ངས་རྩལ་སྦྱང་གྱི། ད་ཟེར་དུས། ད་ཁིར་གི་ཧར་གིན་གི་ཟེར། ད་ལྟ་ར་འགྲིག་གི། ད་ཆུ་ནང་འདི་ད་ཨ་ནི་ག་འདི་ན་ཡོད་ནོ་གི་སིལ་ཏོག་ར། ད་ཟ་རྒྱུ། འདི་མོ་གི་རིགས་མང་ཟིག་ཅིག་ཁ་མ་ཅིག་བཟུང་ར། ནང་འདི་ད་ཨ་ནི་ག་ཡ་ར་བྲག་ཁུང་གི་ནང་ག་བསྡད་འགྱོ། ད་ཟེར་ནི། དགོང་མོ་དེ་ད་ཡིན་གྱི་ན་བདུད་ཕམ་ལྷ་རྒྱལ། ཞི་ལི་བདུད་ཕམ་ལྷ་རྒྱལ་དེ་ད་ཞིག་ག་གཉིད་མ་ཡོང་ཟིག་གོ། ནང་འདིའི་ནམ་ལངས་ངེ། ད་ལྟར་ཁིར་ག་ཧར་གིན་དེ་ད་ཁིར་ག་ཡ་ད་ཁྱོད་ངི་རྒྱབ་བ་འགྱོ། ད་ཟེར་དུས་ད་ཁིར་གི་ཟ་རྒྱུ་སིལ་ཏོག་ར་ད་དུ་མོ་ཟ་རྒྱུ་ཞིམ་པོ་མང་ཟིག་ལག་བཟུང་ད་ཡ་ར་བྲག་ཁུང་ཡ་ར་ལེབ་མོ་དེའི་སྒོ་ཁ་དེ་འཕུར་བཏང་ཟིག་ཁིར་ག་ཧར་གིན་དེ། ད་དེ་བཞག་བཏང་ད་ཁོ་ཡ་ར་མི་འགྱོ་ནི་ཡིན་ལ། ད་རང་གིས་འདི་དག་གི་ད་ག་ཤི། གལ་ཏེ་ཕྱི་རོ་རོགས་པ། ཁྱོད་ཅང་ཁ་ཡ་མ་ཡིན་ན་ཕྱི་རོ་ཡང་ང་ཁྱོད་ལེན་གི་ཡོང་ང་། ད་ཟེར་བཏང་ནས་ད་ཧར་གིན་ཕྱིར་ར་འོ་ལི་བུད་སོང་ཟིག་ད་དུས་ད་ལྟོ། ད་ཁིར་ག་སྒོ་ཁ་གི་ད་ཡ་ར་ནང་ང་སོང་ན། ད་སློབ་དཔོན་གི་སྒོམ་རྒྱབ་དུས་ན་ཐང་ཐང་མེད། ད་ནང་ང་ད་འགྱོ་ཉན་གྱི་མ་རེད། ད་བསམ་མི་ད་ཁིར་ག་སྒོ་ཁ་གི་སྒུག་གི་བསྡད་ཟིག་ཡར་ཟིག་ག་སྒུག་ནོ་ཞིག་གི་ད་ཡིན་གྱི་ན་ད་ད་ཞིག་གི་དྲང་སྲོང་སྨ་ར་ཅན་གོ་ད་བྲག་ཁུང་གི་སྒོ་ཁ་ཐོན་བཏང་ཟིག་ཡ་ཞི་ལི། ཁ་རྩང་ཁྱེད་དབྱུག་རྩེ་ཙིག་སྦྱང་གོ་ཁི་ར། ད་ཞ་ཡི་རྩེ་ནི་འགྲོ་རི་དྲ་ར། ཨ་རོ་དེ་རིང་ཁྱོད་ཡར་བྲག་ཁུང་འདི་ནང་ང་ཆི་ལས་འོང་ནི། ཁྱོད་རང་ང་རྒྱན་ཟིག་མ་ར། ད་ཟེར་དུས། ད་ཁོ་འདི་ལས་འདི་ལས་བཞག་གི་ཁོ་ཧར་གིན་གི་ད་ཡར་འདི་དེ་སྐྱ་ཡོང་ནི། ཁ་རྩང་གི་ཁྱོའི་རྩལ་དེ་ཡ་མཚན་ཟིག་རེད། དེའི་རྐྱེན་གི་མདང་དགོང་ཞག་གང་བོ་ད་ང་གཉིད་མ་འོང་ད། ཁྱེད་ཀྱིས་ང་དགེ་བར་ག་གཅིག་ལོང་ན་ཨེ་ཆོག་གི། ཁྱེད་ཀྱིས་ང་དགེ་བར་ག་གཅིག་ལོང་བ་གཏོང་རེ་ཟེར། ད་ལྟ་ན་ཟ་རྒྱུ་ཞིམ་པོ། སིལ་ཏོག་ར་ད་ནོ་ད་ཡ་ར་འབུ་ཡིན་ནི། དེ་དུས་ད་ལྟོ། ད་ལྟ་གི་དྲང་སྲོང་སྨ་ར་ཅན་གོ་དེ་ར་མྱིག་ཟིག་གཅིག་ཙམ་མི་འདང་ཟིག་བརྒྱབ་བཏང་། ལས་དབང་རེད་ཡ། ལས་དབང་རེད། ང་ཁྱོའི་སློབ་དཔོན་གི་ཉན་གོ་ནོ་ར། འདི་གནམ་རྒན་མ་གི་དགོངས་པ་རེད། ཁྱོད་ངའི་དགེ་བར་གི་ཉན་གོ་ནོ་ར། གནམ་རྒན་མ་གི་དགོངས་པ་རེད། ཡ་ཆོག་གོ་ཞི་ལི། ད་ན་ད། ངས་ཁྱོད། ད་བྲག་རྩེ་དྲ་རྩ་རླུང་སྦྱང་སུ་རྩོབ་ཡ། ད་ཟེར་ནི། ད་ཉི་མ་རེ་རེ་བཞིན་དུ་ད་སློབ་དཔོན་འདི་ད་རང་ད་ཁིར་ག་རྩབ་ཟིག་ཡ། ཁིར་ག་རྩབ་པའི་དུས་དུས་ད་ཁིར་ག་ཡིན་གྱི་ན་ལྷན་སྐྱེས་རིག་པ་ཟིག་ད་ཡ་མཚན་ཟིག་ད་ཡོད་ནི་རེད། གཞན་པ་ཟིག་གི་ཟླ་ཚིག་ག་ཁྲིད་དགོ་ནོ་ཁིར་གི་ཉིན་ཚིག་ག་ཁྲིད་ཐག་ད་བ་ཟིག་གཞན་པ་ཟིག་གི་ལོ་ཚིག་ག་ཁྲིད་དགོ་ནོ་ཁིར་གི་ཟླ་བ་གཅིག་གི་ནང་ཁྲིད་ན་བ་ཟིག་དེ་ཡིན་ནོ་ད་ལྟར་ཉི་མ་ད་གཅིག་གོ་ད་ཁིར་ག་འོག་གི་རྩ་རླུང་ར་ད་ཁྲིད་ལས་ཡ་ར་ཡ་ར་མ་ར་འཕུར་སུའི་ཐོག་མར། དེ་ཁྲིད་བཏང་ཟིག་ཡ། དེ་ཁྲིད་བཏང་ནོ་ད་ཁིར་ག་མ་ར། ད་ཁིར་གི་མར་ནང་གི་བྲག་ཁུང་དེའི་ནང་འཇུག་དགོས་ན། ད་ཕྱིར་ར་ཡར་ར་བྲག་ཐོག་ཡོང་དགོས་ན། ཐོག་པ་ནོག་པ་ཟིག་ད་མེད་བཏང་ཟིག་སྐབས་དེ་ད་ཧར་རྒན་ར་ཞེ་གི་དགའ་ཟིག་ཁིར་ག་ཧར་རྒན་གི་ར་ད་ཡོང་ངེ་སྟེ་བསྡད་ནོ་ད་རང་། ད་སློབ་དཔོན་འདྲ་གཉིས་གི་ད་ད་གི་རྩ་རླུང་ར་ད་སྦྱངས། ད་ཁིར་གི་འཕུར་རྩལ་ར་ད་སྦྱངས། དེའི་ཧན་ཅིག་གི་ད་ཅིག་རང་ཅིག་མདའ་གྲི་མདུང་གསུམ་སྦྱང་གོ། འོ་ཡ། ད་ད་འཕེན་དང་འཕེན་སུ་འཕེན་ལུགས་ལ་སོགས་པ་སྦྱངས་ཏེ་དེ་ད། ཨོ་ཧོ་ཧོ། ད་ཞི་ལི་ཟེར་ནོ་ད་བར་ཟིག་ག་ད་བྱུང་ཡ་མཚན་ཟིག་གི་ད་ཉན་སོང་ཟིག་ད། ཟླ་བ་ཟིག་ལྔ་དྲུག་ཟིག་ག་གཅིག་སྦྱངས་དུས་ད་དོ་ད། སློབ་དཔོན་གི་རྒྱུད་གི་རྩལ་ད་མ་ལུས་པ་ཐམས་ཅད་ཡིན་གྱི་ན། ཞི་ལི་བདུད་ཕམ་ལྷ་བརྒྱུད་གི་ཁོངས་སུ་བཅུག་སོང་ཟིག་ད། སྐབས་དེ་ཡིན་གྱི་ན་ད་སློབ་དཔོན་འདྲ་ད་ཡ་མཚན་ཟིག་ད་དགའ་གོ་གི་ད། འོ་ཡ། ད་ཁྱོད་རང་ག་འདི་མོ་གི་ལྷན་སྐྱེས་གི་ནུས་པ་ཟིག་ཡོད་ནི་ཅན་གི་ད། ཁོ་རང་གི་ལུས་སྟེང་ན་ནོ་གི་རྩལ་ཐམས་ཅད་ཁྱོས་སྦྱངས་ཚར་སོང་བ་འགྲུབ་སོང་བ་ད། དེ་ཡིན་ན་ད་ལྟར་ད། ད་ཁྱོད་རང་ག་འདི་གི་འདུག་ན་ཅི་ག་འགྱོ་དགོས་ན། ད་ཁྱོད་གང་འགྱོ་རྒྱུ་ན་གང་གི་འདུག་རྒྱུ་ན་རང་ག་ས་ཟེར་དུས། ད་ད་གི་འདི་ཞི་ལི་གི་དེ་ཟིག་ཟིག་ཡ། ད་ཁོ་འདི་གི་གཞན་ན་མི་འགྱོ་ཅང་མི་འགྱོ། ཁོ་རང་ག་ཡིན་གྱི་ན་སྔོན་ཆད་ཡ་ར་འདི་གི་ང་རི་མགོ་འདི་སྐྱེ་ནོ་གི་སོང་བའི་རྒྱལ་བོ། བདུད་རྒན་ཐོག་ཁྲི་བཙན་པོ་དེ་དག་དེ་ཁེ་ཅིག་ཨུ་སོ་གི་ཅིག་ལྟ་དགོ། བདུད་རྒྱལ་ཐོག་ཁྲི་བཙན་པོ་དེ་བསད་ལས་འབངས་མི་སེར་ར་བདེ་སྐྱིད་ལྡན་གི་ཞིག་དཀར་བོ་ཆོས་གི་བསྟན་པ་དེ་ཅིག་དར་གི་ཞིག་ནག་པོ་བདུད་གི་མགོ་འཕང་དེ་ཅིག་དམའ་གི་ཞིག་ཁེ་དེ་ཟིག་དགོ་གི་ད། ཁོ་སོང་ངེ་ནས། བདུད་རྒྱལ་ཐོག་ཁྲི་བཙན་པོ་འཐབ་ན་བ་རྒྱལ་རི་སློབ་དཔོན། དེ་ཟེར་དུས། སློབ་དཔོན་དེས་བཤད་ཆོག་བདུད་རྒྱལ་ཐོག་ཁྲི་བཙན་པོ་ཁྱེད་སྔ་རུང་ཕྱི་རུང་འདུལ་དགོས་ནི་རེད། སྔ་རུང་ཕྱི་རུང་འདུལ་དགོས་ནི་རེད། ད་རུང་ཡིན་གྱི་ན་ཁིར་ག་འདུལ་གི་སྐལ་བ་ཅིག་ཐོན་མེད་གི། སྐབས་དེ་ཐོན་ན་ངས་ཁྱོད་བཤད་ཡ། རེད་དྲ་ར་ཁྱོད་རྩལ་འདི་མོ་ཟིག་གོ་གི། རེད་དྲ་ཁྱོད་ལག་ཆ་ཟིག་མེད་ནོ་འདི་ད་ངོ་མ་ཅང་གི་ཡིད་སྐྱོ་གི། ད་ནམ་མཁའ་ཟིག་ཁྱོད་ཧར་རྒན་དུ་ཐོན་བཏང་ན། ད་ཧར་རྒན་གི་ཁྱོད་ལག་ཆ་གི་ད་བཀོད་པ་ད་འགྲིག་ནི་རེད། ཁྱོད་ཧར་རྒན་ན་ཁོ་ལག་ཆ་དགོས་གི་ཟེར། ད་ཟེར་ནས་ཞི་ལི་བློ་འགྲོ་འགྲོ་ས་ཟིག་ཕྱི་ཉིན་ཁིར་ཟིག་ད་ཁིར་གི་ཧར་རྒན་ཀླུ་ད་ཡང་ཐོན་བཏང་ཟིག་ཀླུ་ད་ཐོན་ནས་ད་ལས་བཞག་གི། ད་ཞི་ལི་བཤད་ཆོག་ཨ་ཕ། ད་ངའི་དགེ་རྒན་གི་བློ་གི་རྩལ་མ་ལུས་པ་ཡོངས་སུ་རྫོགས་པ་ད། ཁྲིད་ལས་མཇུག་རྫོགས་སོང་བ། རེད་དྲ་ཤི་རི་ཁོ་ད་ང་ལག་ཆ་ཟིག་དགོས་གི་ཡ། ལག་ཆ་ཅང་ཅིག་ར་མེད་ལ། ང་ལག་སྟོང་ཆ་ན་ཙི་རི། བདུད་རྒྱལ་ཐོག་ཁྲི་བཙན་པོ་ཆི་ཟིག་ལས་འདུག་གི་འཇུག་ཅི། ད་ཟེར་དུས། ཧར་རྒན་དེ་གཅིག་བགད་བཏང་ནས་ཡ་ཞི་ལི། ཁྱེད་རྩལ་སྦྱང་ཡ་བ་སོང་ན། ཁྱོད་ལག་ཆ་བཟོ་རྩ་ནི་རེད། སང་ཉིན་ཨ་ཕས་ཁྱོད། རལ་གྲི་ཟིག་ག་རལ་གྲི་རྩ་ཡ་ཟིག་ག་གསུམ་ཁྱེར་ར། ཁྱོད་གཞུ་མོ་ཟིག་ག་གཞུ་མོ་ཟིག་ག་གསུམ་ཁྱེར་ར། ཁྱོད་མདུང་ཟིག་ག་ཡང་ཁྱོད་མདུང་ཟིག་ག་སྣ་ཁ་མི་གཅིག་ནས་མདུང་གསུམ་ཁྱེར་ར། ཁྱོད་མདའ་ཟིག་ག་80་ཐམ་པ་ཁྱེར་ར། སྐབས་དེ་ད་ཁྱོད་རང་གི་སུའུ་དེར་གི་ནང་གི་ཁྱོད་ལག་ཆ་གང་ཟིག་དགོས་ན། ཟེར་དུས་ཞི་ལི་དོག་པོ་ད་རང་དགའ་བཏང་ཟིག་ད། དེའི་ཕྱི་ཉིན་ཁར། ཡ་རྣམ་པ་ལྷན་རྒྱས། ངི་མགྱོགས་འཕྲིན་ཆེ་ཆུང་གཉིས་ཀ་ཧ་ར་ས་ར་དོ་ཁུར་ཟིག་བདུད་ཕམ་ལྷ་བརྒྱུད་ཀྱི་ཨ་རྒྱ་དེ་དོག་པོ་ད་ཡིན་གྱི་ན་ད་ག་ལྷ་ཡུལ་ལ་སོང་བས་མཚོན་ཆ་ཟིག་ག་མདའ་ཟིག་ག་མདའ་ཟིག་ག་80་ཐམ་པ་ར། གཞུ་ཟིག་ག་ཆེ་ཆུང་གསུམ། མདུང་ཟིག་ག་ཆེ་ཆུང་གསུམ། རལ་གྲི་ཟིག་ག་ཆེ་ཆུང་གསུམ། དེ་ཁྱེར་རེ་ད་ཕྱི་ཉིན་ཁར་ད་ཕྱིར་ར་ཐོན་བཏང་ཟིག་ཡ། ཕྱིར་ར་ཐོན་ནས་ར་ད་ཡ། ད་ད་གི་འདི་བདུད་ཕམ་ལྷ་བརྒྱུད་ཀྱི་ཁིར་གི་སློབ་དཔོན་ནི་ཟེར། སློབ་དཔོན། ད་ངས་འདི་ཆོའི་ནང་གི་གང་ཟིག་བཟུང་ན་ད་འགྲིག་གི། ཁྱེད་ཀྱིས་བལྟས་ན་ཟེར་དུས། ད་ད་གི་འདི་སློབ་དཔོན་གིས་ཟེར། ཡ་ད་སྔོན་འགྲོ་ང་། ཁྱེད་མདའ་དེ་ཚོ་ཅིག་ཤོང་དྲ། དེ་ཟེར་དུས། གཞུ་གི་ཆུང་ངུ་དེ་དག་དེའི་སྟེང་ང་མདའ་80་ཐམ་པའི་ནང་གི་གཅིག་བཞག་བཞག་གཅིག་འཐེན་ནོ། རང་ཆག་ཡོད་སོང་ཟིག་ཨོ་ཧོ་ཧོ། བདུད་ཕམ་ལྷ་བརྒྱུད་དེ་འོག་གི་མདའ་འཐེན་ན་དེ་དེ་ཅིག་འཐེན་ཤེས་ཚིག་གཅིག་ངར་ནོ་ངར་ནོ་དེ་ཚོ་ད་ཡ་མཚན་ཟིག་དང་ཟིག་ད་ངས་ངས་བ་སྤྲེལ་མགོ་ཅན་ཀླུ་ཡུལ་ལ། སྤྲེལ་མགོ་ཅན་ཀླུ་ཡུལ་ལ་སོང་བའི་ལག་ཆ་འདེབས་ན། ད་ཨ་ན་མ་ན་དེ་མོ་ཟིག་ཡིན་དང་ཟིག་ད། ད་ད་གི་བདུད་ཕམ་ལྷ་བརྒྱུད་གི་ཨོ། འདི་བཟོ་བ་གི་ད་ཁེ་ད་གི་ཅང་། འཛིན་འདྲི་འདྲི་མེད་གི། ད་ཀུ་རི་འདྲི་འདྲི་མེད་གི། ཟེ་ཡང་གཞུ་ཆུང་ངུ་གཞུ་བར་མོ་དེ་དག་ཏུ་ལག་བཟུང་བས་ཡང་དེའི་གཞུ་སྟེང་ང་ཡང་མདའ་80་ཐམ་པའི་ནང་གི་གཅིག་བཞག་བཞག་གཅིག་འཐེན་ནོ། སྔར་བཞིན་དེར་ད་ཡང་གཞུ་ཐུག་བཟོ་ཅ་ལས་བཞག་བཏང་ཟིག། མདའ་བར་མོ་དེ། གཞུ་བར་མོ་དེ་ཟེར་གོ་ནོ་ར་གོ། དེ་གི་ད་གཞུ་ཆེ་བ་ཟིག་ཆེ་གཅིག་པོ་ཟིག་ངས་ཁིར་ག་བཟོ་བལྟས་ན་ད་གཞུ་ཆེ་ནི་དེ་མོ་གི་གཞུ་ཆེ་པོ་ཟེར་གོ་ནོ་ད་དོག་ད་གཅིག་ཐ་ནས་བཞག་གཅིག་རྒྱབ་བཏང་ཟིག་ར་ད་རང་། མདའ་དེ་ཚོ་ད་རང་བྲག་དམར་བོའི་རྩེ་ཁ་གི་ལས་ཨ་ར་ད་ས་ཟིག་ཤོར་སོང་ཟིག་ད། ཨོ་ད་དེའི་ཐ་ཐོ་ད་རེད། ད་གཞུ་ཟིག་ང་ནི་ཆོག་གི་ཟིག། དེ་གི་ད་ཁིར་གི་ཡོད་གི་མདུང་གསུམ་བོ་ནོ་ད་ཆོ་ལང་བཞག་གི་མདུང་ཁིར་རེ་གཅིག་རྩེ་ནས་ཡ་ར་མ་ར་ག་ཟིག་ནོ་ད། དང་མ་དང་གོ་མདུང་ཆུང་ངུ་ད་ལག་བཟུང་ཟིག་ར་ད་བཟོ་རང་ཅང་། ཅི་གི་བཞག་བཏང་ཟིག་ད་ངས་ཡོད་གི་ད་སྤྲིན་མགོ་ཅན་གི་ཀླུ་ཡུལ་ལ་སོང་ལག་ཆ་འདེམས་ནོ་ད་དུ་མ་ཟད་མྱང་ཐོག་ཅི་བེན་གི་ད། དེ་གི་ལས་ཡང་མདུང་བར་མོ་ལག་བཟུང་ཟིག། ཡང་ཀུ་ས་མ་སོང་ཟིག། དེ་གི་ལས་ད་མདུང་ཙ་བོ་དོག་ད་ཅིག་རིང་ནས་ན་རོམ་ནས་ན་མི་ཤེས་ར་གང་ལྟར་ཅང་ད་ཅིག་ཆེ་བོ་དོག་ལག་བཟུང་ཟིག། ཨོ་དེ་ལག་གཅིག་བཟུང་ནས་ད་ཨོ་ད་འདི་ད་འགྲིག་དོ་གི་ཟིག། འདི་ད་ང་འཛིན་གྱི་ལག་ཆ་ཟིག་ཉན་གི་ཟིག། ཡང་མདུང་གི་ནང་གི་ཡང་མདུང་ཆེ་བོ། གཞུ་གི་ནང་གི་ཡང་གཞུ་ཆེ་བོ་དེ་བླངས་བཏང་ཟིག། དེའི་སྐབས་ད་ཡང་རལ་གྲི་ཟིག་ཡང་འོག་གི་ཆེ་ཆུང་སྣ་ཁ་གསུམ་ཡོད་ནི་དེ་མོ་གསུམ་ཁྱེར་འོང་དུ་ནོ། དེའི་ནང་གི་ཡང་རལ་གྲི་ཆུང་ངུ་དོག་ཡང་དེ་ལས་བཀུག་བཏང་ན་ཡང་འོག་གི་བཀུག་ས་འགྱོ་ནི་དེ་མོ་ཟིག་བཏང་བཏང་ཟིག། འོ་ད་དེའི་སྤྱི་ཀོ་མོ་དོག་དེའི་སྤྱི་ཀོ་མོ་འདི་ལས་ལག་གཅིག་བཟུང་དེ་ཡང་ཁིར་གེ་འོག་གི་ཡང་སོང་ཟིག། ད་འདི་མོ་ཟིག་འོག་གི་ད་བཟུང་ས་མི་འཇུག་ཟིག། དེ་གི་ད་ཡང་ཆེ་བོ་དོག་ལག་བཟུང་ཟིག། ཆེ་བོ་དོག་ལག་གཅིག་བཟུང་དེ་ད་དོ་ད་རང་སྤྱིར་བཏང་གི་མྱི་ཟིག་གཅིག་འཛིན་དགོ་ན། ཨོ་ད་འོག་གི་དེའི་ཆུང་བོ་དེ་ཚོ་ལག་འཛིན་གྱི་ན་འོག་གི་ལྗིད་ནི་ཚད་ལེན་ཟིག་ར། ཁིར་གེ་ད་ཆེ་བོ་དེ་བཟུང་ན་ད་དེར་ད། ད་ཡང་གྱི་ཚད་དང་རེད་ནི་ད་དེ་མོ་ཟིག་ཡིན་དང་ཟིག། ད་ད་གི་ཡིན་གྱི་ན་རལ་གྲི་ཡང་ཁིར་ག་ཆེ་བོ་དོག་མང་གི་མ་ཡིར་ཀ་འོག་གི་ད་བཟུང་ས་མ་སོང་ཟིག། ད་རལ་གྲི་འདེམས་དང་ད་མདུང་འདེམས་དང་ད་གཞུ་འདེམས་དང་ད་ད་ལྟར་ད་ཁིར་ག་ལག་ཆ་གི་ཁིར་ག་ད་ལོང་དུ་འདིར། ད་ཡིན་ད་ན་ད། ད་ཁིར་གི་སློབ་དཔོན་གི་ད་ད་ཟིག་ཟིག་ཡ། ངས་ཁྱོད་སྒམ་ཆུང་ཟིག་ཁ་ན་རྩྭ་ཅན་ཟིག་ཁྱེར་འོང་ནི་ངས་ཁྱོད་སྒམ་ཆུང་ཟིག་སྟེར་ར། སྒམ་ཆུང་འདི་ཁ་ཕྱེ་ཨེ་ཤེས་ན།